བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྐྱངས་ཕྱག་གནས་སྐོར་བ་དགེ་བཤེས་སྐལ་བཟང་བསྟན་འཛིན་ལགས་སུ་འདི་ཚེས་5་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དམིགས་བསལ་གྱི་བཀའ་སློབ་འདྲ་བོ་ག་རེ་ཡང་གནང་སོང་ཟེར་ན། དེ་ནས་མི་ཚང་མ་གི་དེ་ནས་བྱང་ཆུབ་ཀྱི་སེམས་སྒོམ་ཟེར་གི་འདུག་བྱང་ཆུབ་ཀྱི་སེམས་བྱས། དེ་ནས་དེའི་རྒྱབ་རྟེན་ལ་དེ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་རེད་གསུངས་སོང་། འོ་གལ་ཆེ་དོན་ཆེན་འདྲ་བོ་བཀའ་སློབ་ཚར་དག་གནང་སོང་འོ་དེ། དེ་ནས་ང་རང་ཡར་ཞུས་པ་དེ་ཁ་སང་ཁྱེད་ཀྱི་ད་ང་རང་གི་ལོ་རྒྱུས་འདྲ་བོ་མདོར་ཙམ་དེ་ཡར་ཤོག་གུ་བྲིས་བྱས། ཡར་ཕུལ་ཆགས། ཁོ་གི་ཏོག་ཙམ་ཀློག་སོང་། དེ་ནས་ང་རང་གི་ཡར་ཁོ་དགེ་ཆོས་ཀྱི་བཤད་ཡ་འདྲ་བོ་དེ་ནས་ཁོང་གི་སྐུ་གི་སྲུང་སྐྱོབ་དེ། ད་ལྟ་ད་སེམས་ཁྲལ་མེད་ཡག་གསུངས་སོང་། ད་སེམས་ཁྲལ་མེད། དེ་ནས་རྒྱ་གར་གི་ཧྲིལ་བོ་ཧོ་ཏ་པ་ཏ་བྱ་གི་འདུག་ད་ལྟ་ཧ་གི་ཁྱེད་རེ་སེམས་ཁྲལ་བྱ་མི་དགོས་གསུངས་སོང་། འོ་ད་དེ་འདྲ་རེད། རང་ལོ་58་ལ་ཕེབས་པའི་དགེ་སློང་སྐལ་བཟང་བསྟན་འཛིན་ལགས་ཀྱིས་འཛམ་གླིང་ཞི་བདེའི་ཆེད་ཕྱི་ལོ་2022་ཕྱི་ཟླ་10་པའི་ནང་གནས་མཆོག་རྡོ་རྗེ་གདན་ནས་འགོ་འཛུགས་ཀྱིས་ཟླ་བ་8་ལྷག་གི་རིང་ཐེ་ཆུང་ཞིག་དྲུད་དེ། རྒྱ་གར་གྱི་གནས་ཆེན་མང་པོའི་ནང་བརྐྱངས་ཕྱག་གནས་སྐོར་དུ་ཕེབས་ཡོད་པ་དང་། ཚེས་3་འཛམ་གླིང་སྤྱི་བསང་གི་ཉིན་མོ་དང་སྟབས་བསྟུན་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་གི་དྲུང་དུ་མཇུག་སྒྲིལ་གནང་ཡོད་པ་རེད། སྐབས་དེར་ཁོང་གིས་སེམས་ཚོར་ཆེན་པོའི་ངང་འཛམ་གླིང་ཞི་བདེ་དང་དམག་འཁྲུག་མི་ཡོང་བ་སོགས་ཁོང་རང་ཉིད་ཀྱི་སྨོན་ལམ་འདེབས་བཞིན་ཡོད་པ་འགྲེལ་བརྗོད་དེ་ལྟར་གནང་བྱུང་། སངས་རྒྱས་ཁོང་གི་སྐུ་མདུན་ནས་བླ་མ་དང་སངས་རྒྱས་ཁོང་གི་སྐུ་མདུན་ནས་ཐོན་དུས། དེ་ནས་ཅིག་རང་དབང་མེད་པར་དེ་ནས་ཅིག་ད་སེམས་ནང་ལ་ཅིག་མ་ཡོང་བ་འདྲ་ཅིག་དེ་མཐོང་གི་འདུག་དེ་ནས་ད་སེམས་ཅན་ཐམས་ཅད་དེ་འཛམ་གླིང་དུ་ཞི་བདེ་ཞིག་ཡོང་དགོས། དེ་ང་རང་གི་སྨོན་ལམ་དེ་ཡང་ས་ཞིག་ང་རང་མདོ་སྨད་དབུས་ལྟར་ཐིག་ལ་འོང་སྟེ། ད་སེམས་ཅན་ཐམས་ཅད་འཛམ་བུ་གླིང་འདི་ཅིག་གི་བྱམས་པ་བྱམས་བརྩེ་དེ་ཆེ། བྱམས་བརྩེ་དེ་ཅིག་གི་ད་ཅིག་གི་ཟུག་ཅིག་སློབ་སྦྱོང་ཟེར་ཅིག་དེ་གོང་འཕེལ་ཟེར་ཅིག་བཏང་ནས། དེ་ནས་འཛམ་གླིང་ཞི་བདེ་ཟེར་ཡ་འདི་ཅིག་ཡོང་ཐུབ་པ་ཟེར་ནོ། དེ་ནས་བླ་མ་སྐུ་རྣམ་པས་དེ་ང་གསུང་གི་ལས་ནི་རྒྱུ་མཚན་ད་སྐུ་འབུམ་ནང་ནས་ཡོང་ནོ་དེ་རེད། དེ་ནས་ང་རང་གི་རེ་བ་ཡ་དེ་ཡིན། དེ་ནས་འཛམ་གླིང་ཞི་བདེ་ཟེར་ཡོད་ཆ་ཚད་དེ་ནས་ཡོང་བ་རེད་ཟེར་ནས། འོ་ད་དེ་ཡིན་ཟེར། གཞི་རྩའི་དགེ་སློང་སྐལ་བཟང་བསྟན་འཛིན་ལགས་ནི་དེ་སྔ་ཕྱི་ལོ་2008་ལོར་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་ནས་བོད་ཀྱི་རྒྱལ་ས་ལྷ་ས་དང་། དེའི་རྗེས་ཕྱི་ལོ་2014་ལོར་བོད་ཀྱི་རྒྱལ་ས་ལྷ་ས་ནས་མུ་མཐུད་ནས་གནས་མཆོག་རྡོ་རྗེ་གདན་བར་བརྐྱངས་ཕྱག་གནས་སྐོར་དུ་ཕེབས་ཡོད་པ་མ་ཟད། སླར་ཡང་ཕྱི་ལོ་2017་ལོར་གནས་མཆོག་རྡོ་རྗེ་གདན་ནས་བལ་ཡུལ་གྱི་མཆོད་རྟེན་རྣམ་གསུམ་བཅས་ལ་ཡང་བརྐྱངས་ཕྱག་གནས་སྐོར་དུ་ཕེབས་ཡོད་པ་བརྐྱངས་ཕྱག་དགེ་སློང་ཁོང་གིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།